སྲོང་བཙན་སྒམ་པོ་ཡིན། བོད་ཀྱི་རྒྱལ་ཐོག་33པ། སྲོང་བཙན་སྒམ་པོའི་འཁྲུངས་འདས་ཐད། རྒྱལ་ཁམས་ཤིག་དར་རྒྱས་ཡོང་བར། རྒྱལ་ཁམས་གཞན་ཞིག་ངེས་པར་དུ་ཉམས་རྒུད་དུ་འགྲོ་དགོས་པ་ནི། འཇིག་རྟེན་གྱི་ཆོས་ཉིད་ཅིག་ཡིན། བོད་ཀྱི་ལོ་རྒྱུས་ཀྱི་ཡིག་ཆ་འགའ་ཞིག་གི་ནང་། ཁོང་ནི། འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་ཟེར། ཡང་འགའ་ཞིག་གིས། ཁོང་ནི། དམག་ཇུས་དང་དཔའ་མཛངས་ལྡན་པའི་རྒྱལ་པོ་ཞིག་ཡིན་ཟེར། གང་ལྟར། ཁོང་ནི་བོད་ཀྱི་ལོ་རྒྱུས་ཁྲོད། བོད་ཁམས་གཅིག་གྱུར་བཟོ་མཁན་གྱི་རྒྱལ་པོ་ཐོག་མ་དང་། བོད་དུ་ནང་ཆོས་དབུ་བརྙེས་པར་བྱེད་མཁན་དང་། བོད་དུ་རིག་གནས་དར་སྤེལ་གཏོང་མཁན། དེ་བཞིན། ཆབ་སྲིད་དང་། དམག་ཇུས་ཤིན་ཏུ་མཁས་པའི་རྒྱལ་པོ་ཞིག་སྟེ། སྤྱི་ལོའི་དུས་རབས་བདུན་པའི་ནང་། འཛམ་གླིང་ཨེ་ཤི་ཡའི་ཁུལ་དུ། བོད་ཅེས་ཐོག་མར་སྐད་གྲགས་ཆོད་པར་མཛད་མཁན་གྱི་བོད་ཀྱི་རྒྱལ་ཐོག་33པ། ཆོས་རྒྱལ་སྲོང་བཙན་སྒམ་པོ་ཡིན། བོད་ཀྱི་རྒྱལ་ཐོག་33པ། སྲོང་བཙན་སྒམ་པོའི་འཁྲུངས་འདས་ཐད་འདོད་པ་མི་མཐུན་པ་མང་དག་ཅིག་ཡོད་ཀྱང་། ཉེ་རབས་ལོ་རྒྱུས་སྨྲ་བ་ཡོངས་གྲགས་ཀྱི་བཞེད་པ་ལྟར་ན། ཁོང་ནི་མེ་མོ་གླང་གི་ལོ་སྟེ། སྤྱི་ལོ་617ལོར་འཁྲུངས་པར་ངོས་འཛིན་བྱེད། ཁོང་གི་ཡབ་གནམ་རི་སྲོང་བཙན་འདི་ཉིད་གཞན་གྱིས་དུག་བཏབ་སྟེ་བཀྲོངས་པ་ལས། སྲོང་བཙན་སྒམ་པོས་རྒྱལ་སྲིད་བཟུང་བའི་སྐབས། གཅིག་ནས་ལོ་ན་ཆུང་བ་དང་། གཉིས་ནས་བློན་པོ་དང་གཤམ་འོག་ཏུ་འདུས་པའི་རྒྱལ་ཕྲན་འགའ་ཞིག་གི་ངོ་ལོག་ཀྱང་བྱུང་བཞིན་ཡོད་པ་མ་ཟད། སྟོད་མངའ་རིས་ཁུལ་དུ་ཞང་ཞུང་དང་། སྨད་ཁུལ་དུ་སུམ་པ་བཅས། བོད་ཀྱི་སྟོབས་འབྱོར་ཆེ་བའི་རྒྱལ་ཕྲན་གཞན་གཉིས་ཀྱིས་དབང་བསྒྱུར་བྱ་བའི་འཇིགས་པའང་ཡོད་པ་བཅས། གནས་སྟངས་ཧ་ཅང་གི་ཛ་དྲག་ཅན་ཞིག་གི་སྐབས་སུ། རྒྱལ་པོ་དེ་ཉིད་ལོ་ན་13ཙམ་ལས་སོན་མེད་ནའང་རྒྱལ་སྲིད་བཟུང་དགོས་བྱུང་ཡོད། འདིར་རྒྱལ་པོ་སྲོང་བཙན་དུས་སྐབས་སམ། སྤྱི་ལོའི་དུས་རབས་བདུན་པའི་འགོ་སྟོད་དུ། བོད་དབུས་ནི་སྤུར་རྒྱལ་རྒྱལ་ཕྲན་གྱི་མངའ་ཁོངས་དང་། སྟོད་མངའ་རིས་ཀུན་ནི་ཞང་ཞུང་རྒྱལ་པོའི་མངའ་ཁོངས། སྨད་ནི་སུམ་པ་རྒྱལ་ཕྲན་སོགས་ཀྱི་མངའ་ཁོངས་བཅས་ཡིན། འདིར་ཞང་ཞུང་དང་སུམ་པ་གཉིས་ནི། སྤུར་རྒྱལ་རྒྱལ་ཕྲན་ཇི་བཞིན་སྟོབས་འབྱོར་མངའ་ཐང་ཆེ་བའི་དུས་སྐབས་ཤིག་ཡིན། ཞང་ཞུང་རྒྱལ་ཕྲན་ནི། བོད་མིའུ་གདུང་དྲུག་གི་ནང་ཚན་སྤྲ་རིགས་རྒྱུད་ཡིན་པ་དང་། བོན་གྱི་བསྟན་པའི་འབྱུང་ཁུངས་གཙོ་བོ་དེ་ཡིན། བོན་གྱི་ལོ་རྒྱུས་འགའ་ཞིག་གི་ནང་། ཞང་ཞུང་རྒྱལ་པོའི་རྒྱལ་རྒྱུད་ནི། སྤུར་རྒྱལ་གཉའ་ཁྲི་བཙན་པོའི་སྔོན་ནས་བྱུང་བར་ངོས་འཛིན་བྱེད་པ་མ་ཟད། རྒྱའི་གནའ་བོའི་ལོ་རྒྱུས་ཡིག་ཆ་འགའ་ཞིག་ནང་། ཞང་ཞུང་ལ་ཆེ་ཆུང་གཉིས་སུ་དབྱེ་ཞིང་། དམག་མི་ཁྲི་ཕྲག་དགུ་ཙམ་ཡོད་པར་འགྲེལ་བརྗོད་བྱེད། སུམ་པ་རྒྱལ་ཕྲན་ནི། བོད་ཀྱི་མིའུ་གདུང་དྲུག་ལས། འབྲུ་རིགས་ཀྱི་རྒྱུད་ཡིན་ཅིང་། སྔོན་གྱི་དུས་སུ་ཆའང་ཞེས་ཀྱང་ཟེར། སྤྱིར་སུམ་པའི་རྒྱལ་རྒྱུད་དེ་ཁ་གསལ་བའི་ལོ་རྒྱུས་དམིགས་བསལ་མེད་ནའང་། དེ་ནི་བོད་མདོ་ཁམས་ཕྱོགས་ཀྱི་རྒྱལ་ཕྲན་སྟོབས་འབྱོར་ཆེ་བ་ཞིག་ཡིན། སྤྱི་ལོ་629ལོར། སྲོང་བཙན་སྒམ་པོ་དགུང་ལོ་13སྐབས་རྒྱལ་སྲིད་བཟུང་སྟེ། རང་ཉིད་ལ་བློ་དཀར་བའི་བློན་པོ་གསར་པ་རྣམས་ལ་བརྟེན་ནས། ཡབ་གནམ་རི་སྲོང་བཙན་བཀྲོངས་མཁན་རྣམས་ཚར་བཅད། སྲོང་བཙན་སྒམ་པོས་རྒྱལ་སྲིད་བཟུང་བའི་རྗེས། ཐོག་མར་ཡབ་གནམ་རི་སྲོང་བཙན་གྱི་དུས་སུ་ངོ་ལོག་པའི་རྒྱལ་ཕྲན་དྭགས་པོ་དང་། ཀོང་པོ། མྱང་སོགས་ཡང་བསྐྱར་རང་ཉིད་ཀྱི་མངའ་ཁོངས་སུ་བསྡུས། དེ་ནས་རིམ་གྱིས་སྟོབས་ཤུགས་ཆེ་བར་གྱུར་སྐབས། ཕྱི་ལོ་641ཙམ་ལ། བལ་ཡུལ་གྱི་རྒྱལ་པོ་ཡ་ན་ཀུག་ཏི་ཕམ་པར་བྱས་ནས་ན་བ་རི་པ་རྒྱལ་པོར་བསྐོས་ཏེ། བལ་ཡུལ་གྱི་སྲིད་དབང་རང་ཉིད་ཀྱི་འོག་ཏུ་བསྡུས། དུས་ཚོད་དེ་འདྲ་ཞིག་གི་སྐབས་སུ། བོད་རྒྱལ་ཁམས་གཅིག་གྱུར་བཟོ་བར་ཞང་ཞུང་དང་། སུམ་པ་སོགས་ངེས་པར་དུ་རང་ཉིད་ཀྱི་དབང་བསྡུ་དགོས་པ་དང་། སྐབས་དེའི་དུས་སུ་ཞང་ཞུང་ནི་ཞང་ཞུང་རྒྱལ་པོ་ལི་མིག་རྒྱ་ཡིས་དབང་བསྒྱུར་བྱེད་པའི་དུས་སྐབས་ཤིག་ཡིན། སྲོང་བཙན་སྒམ་པོས་རང་ཉིད་ཀྱི་སྲིང་མོ་བཙན་མོ་སད་མ་ཀར་ཞེས་པ་ཞང་ཞུང་རྒྱལ་པོ་ལི་མིག་རྒྱའི་བཙུན་མོར་བྱིན་ཀྱང་། རྒྱལ་པོ་ལི་མིག་རྒྱར་ཟུར་ཟ་ཤུལ་ཙི་བཟའ་ཙེལ་ཏིང་ཤ་ཞེས་པ་ཞིག་ཡོད་པས། རྒྱལ་པོ་དང་སད་མ་ཀར་གཉིས་ཕན་ཚུན་མི་མཐུན་པར་གྱུར། སྲོང་བཙན་སྒམ་པོས་གོ་སྐབས་འདི་ཉིད་བཟུང་སྟེ། ཕྱི་ལོ་644ཡས་མས་སུ། སྲིང་མོའི་རོགས་ལ་བརྟེན་ནས་ཞང་ཞུང་ལ་དམག་དྲངས་ཏེ། ཞང་ཞུང་བཙན་པོའི་མངའ་འོག་ཏུ་བསྡུས། དེ་རྗེས། སྲོང་བཙན་སྒམ་པོས་རིམ་གྱིས་སྟོབས་ཤུགས་བོད་བྱང་ཕྱོགས་ཁུལ་དུ་བསྐྱེད་དེ། སུམ་པ་དང་ཨ་ཞ་སོགས་དབང་དུ་བསྡུས་ཏེ། བོད་ཀྱི་སྟོབས་ཤུགས་རྒྱའི་མཚམས་སུ་སླེབས་པར་བྱས་ཏེ། བོད་ཀྱི་རྒྱལ་ཁམས་གཅིག་གྱུར་བཟོས་པ་མ་ཟད། གསར་དུ་དབང་དུ་བསྡུས་པའི་སུམ་པ་དང་ ཨ་ཞ་སོགས་ལེགས་པར་སྐྱོང་བ་དང་། བློན་པོ་གསར་རྙིང་བར་ལ་རྙོག་འཛིང་སོགས་མི་ཡོང་བའི་ཆེད། རྒྱལ་པོ་སྲོང་བཙན་སྒམ་པོས་བོད་ཀྱི་རྒྱལ་ས་རིམ་གྱིས་ཡར་ཀླུང་ནས་ལྷ་སར་གནས་སྤོས་མཛད། སྲོང་བཙན་གྱིས་དམག་གི་བྱེད་ལས་ལ་གཞིགས་ཏེ། དབུ་རུ་དང་། གཡོ་རུ། གཡས་རུ། རུ་ལག་དང་སུམ་པའི་རུ་བཅས་ལྔར་བགོས། དེ་དག་གི་ནང་གསེས་སུ་རུ་ཁག་སོ་སོར་ཕྱེ་སྟེ། དེ་དག་ལ་སྟོང་དཔོན་དང་བརྒྱ་དཔོན་སོགས་གོ་གནས་རིམ་པ་བཟོས། དམག་རུ་སོ་སོའི་རུ་དར་དང་རུ་མཚོན། དེ་བཞིན་དམག་སྡེའི་སྒྲིག་ལུགས་སོགས་ཀྱང་གཅིག་གྱུར་བྱས་ཏེ། དམག་གི་དབང་ཆ་གཅིག་སྡུད་དང་དཔུང་ཚོགས་ཡོངས་ཀྱི་བྱ་བ་གཅིག་གྱུར་ཡོང་བར་བྱས། དེ་ཙམ་མ་ཟད། སྲོང་བཙན་སྒམ་པོས་འགོས་དང་གཡུང་ཞེས་སྡེ་ཚན་གཉིས་སུ་ཕྱེ་ཞིང་། ཡུལ་གྱི་དབང་རིས་18དང་། སྟོང་སྡེ་61དང་། དཔའ་བོའི་སྡེ་གསུམ་སོགས་སྒྲིག་གཞི་ཆེ་ཆུང་སྣ་ཚོགས་གཏན་ལ་ཕབ། ལྷག་པར་དུ། བཙན་པོ་རང་ཉིད་ཀྱི་སྐོར་སྲུང་དམག་མི་ནས་འགོ་བརྩམས་ཏེ། སྤྱིར་བདེ་འཇགས་སྲུང་མཁན་བཅས་ཀྱི་ལས་འགན་དང་། གོ་སའི་ཐོབ་ཐང་སོགས་གཏན་འབེབས་མཛད། སྲོང་བཙན་སྒམ་པོས་བོད་ཁམས་གཅིག་གྱུར་བྱུང་རྗེས། ཆབ་སྲིད་སྐྱོང་བར་བློན་པོ་ལས་བགོས་བྱ་བའི་ལམ་ལུགས་ཐོག་མར་སྤེལ། རྒྱལ་པོའི་འོག་གི་བློན་པོའི་གོ་གནས་ཆེ་ཤོས་ནི་གུང་བློན་ཡིན་པ་དང་། སྲོང་བཙན་གྱིས་དེར་ཡང་ཆེ་འབྲིང་ཆུང་གསུམ་དུ་ཕྱེ་ཞིང་། མགར་སྟོང་བཙན་སོགས་གུང་བློན་ཆེན་པོ་བཞི་ཡོད། དེ་ལས་དམའ་བ་ནང་བློན་དང་བཀའ་བློན་བསྐོས་ཏེ། དེ་དག་ཀྱང་གོ་གནས་ཆེ་འབྲིང་ཆུང་གསུམ་དུ་ཕྱེ་སྟེ། དཔོན་པོའི་གོ་